རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་6་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་7་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཤི་ལོང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་མོན་ཡུལ་དད་ལྡན་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་སྩལ་བའི་སྐོར། ཉེ་བའི་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་རྒྱལ་ཁབ་ཁག་15་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ཡུ་རོབ་རྒྱལ་ཁབ་འཇར་མ་ནི་ནང་དུ་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཆེན་མོའི་ཁྲོད་ལ་རྒྱལ་ཁ་ཐོབ་སྟེ་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་རྒྱལ་ཁབ་འདི་བཞིན་མང་གཙོ་དང་རང་དབང་། ཁྲིམས་ཀྱི་དབང་སྒྱུར་ལ་གཙིགས་ཆེར་འཛིན་མཁན་གྱི་རྒྱལ་ཁབ་ཅིག་ཡིན་པར་མགོན་པོ་གང་ཉིད་ནས་ཡིད་སྨོན་མཛད་ཀྱི་ཡོད་སྐོར་བཀའ་སྩལ་ཞིང་། འཛམ་གླིང་མི་མང་ནས་ཨ་རིའི་མང་གཙོའི་ཕུགས་འདུན་དང་འགོ་ཁྲིད་ལ་རེ་བ་ཆེན་པོ་བཅའ་གི་ཡོད་པ་བཞིན། བདམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་དབུ་ཁྲིད་འོག་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་ཐུགས་རེ་ཡོད་པ་བཀའ་སྩལ་འདུག། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་རིམ་པ་དང་ཨ་རིའི་མི་མང་ནས་འཛམ་གླིང་འདིའི་ཐོག་བྱམས་སྙིང་རྗེ་དང་ཞི་བདེ་གོང་འཕེལ་གཏོང་རྒྱུར་ནུས་པ་ལྡན་པའི་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ་ཆེད་ལ་མགོན་པོ་གང་ཉིད་དང་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་བཀའ་སྩལ་ཏེ། སྲིད་འཛིན་གསར་པའི་དབུ་ཁྲིད་འོག་ཨ་རིའི་མི་མང་གི་མངོན་འདོད་དང་རེ་བ་བསྒྲུབ་རྒྱུར་དཀའ་ངལ་ཁག་ལ་གདོང་ལེན་གནང་ཐུབ་པའི་ཐུགས་སྨོན་ཡོད་པ་བཀའ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་6་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་ཤི་ལོང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྟ་དབང་ཁུལ་དུ་ཐུབ་བསྟན་བཤད་སྒྲུབ་གླིང་གི་ཆོས་ཚོགས་དང་ཨུ་རྒྱན་གླིང་དགོན་པ། སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གི་དགོན་པ་བཅས་སུ་མཆོད་མཇལ་དང་གནས་གཟིགས་སུ་ཕེབས་ཏེ། ཐད་འཕུར་གནམ་གྲུ་བརྒྱུད་གོ་ཧ་ཊི་གནམ་ཐང་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་ཤི་ལོང་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཤི་ལོ་ཚེ་རིང་ལགས། ཡན་ལག་སྨན་རྩིས་ཁང་གི་སྨན་པ་བཅས་ནས་ཕེབས་བསུ་ཞུས་འདུག། དེ་བཞིན་ཤི་ལོང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐབས་སུ་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་དང་སྤྱི་ཟུར་དབྱངས་ཅན་སྒྲོལ་དཀར་ལགས། བོན་དགོན་དགའ་ལྡན་ཆོས་གླིང་གི་མཁན་རིན་པོ་ཆེ་མཆོག་གིས་གཙོས་པའི་ས་གནས་བོད་མི་མང་ཚོགས་དང་སློབ་ཕྲུག་རྣམས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཤི་ལོང་ས་གནས་བོད་མི་མང་ཚོགས་ལ་རྒྱལ་སྤྱིའི་སྟེང་བོད་དོན་འཐབ་རྩོད་རྒྱུན་གནས་དང་རྒྱབ་སྐྱོར་གཅིག་རྗེས་གཉིས་མཐུད་ཀྱིས་བྱུང་བཞིན་པ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་སྐོར་གསུངས་ཤིང་། འཛིན་སྐྱོང་བཀའ་ཤག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་གཞིར་བཟུང་ཤར་བསྐྱོད་གནང་མུས་ཡིན་པ་འགྲེལ་བརྗོད་གནང་འདུག། འདི་དང་འབྲེལ་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་འབུམ་ལ་བསྟན་འཛིན་སྒང་དང་རྟ་དབང་། མེ་གྷ་ལ་ཡ་མངའ་སྡེའི་ཁྱབ་ཁོངས་ཤི་ལོང་བཅས་སུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པ་དང་བསྟུན། ད་རིང་རེས་གཟའ་ཕུར་བུའི་ཉིན་ནས་རྒྱ་གར་བྱང་ཤར་ས་ལུ་ག་ར་དང་ཀ་སྦུག་སྒང་ཏོག་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིའི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེར་འཚམས་གཟིགས་ཁྲོད་གོང་ཞུས་མངའ་སྡེ་གཉིས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེ་ཡི་སྐུ་མགྲོན་ངོ་བོར་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། ཉེ་ལམ་ཕྱི་ཚེས་4་ཉིན་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་རྒྱ་གར་བྱང་ཤར་འབུམ་སྡེ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་ལེགས་པར་གྲུབ་པར་རབ་གནས་དབུ་འབྱེད་མཛད་ཡོད་པ་དང་། ཕྱི་ཉིན་ཕྱི་ཚེས་5་ཉིན་མོན་ཡུལ་གྱི་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བ་ལ་རྗེ་ཚེ་འཛིན་མའི་ཚེ་དབང་གི་བཀའ་དྲིན་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཡང་ཟླ་བ་སྔོན་མའི་ཕྱི་ཚེས་22་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་ཐོབ་ཐང་ཚོགས་ཆུང་གི་བསྐྱར་ཞིབ་ཚོགས་ཆེན་ཐེངས་79་པའི་ཐོག་ཨོ་སི་ཀྲི་ལི་ཡའི་གཞུང་ཚབ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་སྐུ་ཞབས་ཇེམ་སི་ལར་སོན་མཆོག་གིས་རྒྱལ་ཁབ་15་ཡི་ཚབ་ཞུས་ཏེ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་ཐུགས་འཚབ་གནང་བའི་མཉམ་འབྲེལ་གྱི་བསྒྲགས་གཏམ་ཞིག་འདོན་སྤེལ་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨོ་སི་ཀྲི་ལི་ཡས་སྣེ་ཁྲིད་པའི་རྒྱལ་ཁབ་15་ཡིས་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་གླེང་སློང་དང་། དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ཞི་བདེ་ཡོང་ཐབས་ཐད་ལ་སྙིང་སྟོབས་ཆེན་པོས་རྒྱབ་སྐྱོར་གནང་བར་དགའ་བསུ་དང་ཡི་རང་བསྔགས་བརྗོད་ཞུས་ཡོད། ལྷག་པར་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱལ་ཚོགས་སུ་རྒྱལ་ཁབ་15་ནས་མཉམ་འབྲེལ་གྱིས་རྒྱབ་སྐྱོར་གནང་བ་འདི་ཡིས་བོད་དོན་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་གི་ཡོད་པ་མངོན་ཐུབ་པ་མ་ཟད། མུ་མཐུད་མཉམ་རུབ་ཀྱིས་མིང་དོན་མཚུངས་པའི་ཞི་བདེ་དང་དྲང་བདེན་འདུ་ཐབས་ཐད་འབད་བརྩོན་གནང་རྒྱུར་ཐུགས་རེ་ཡོད་པ་གསུངས་འདུག། གཞི་རྩའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདིའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་བའི་མཉམ་འབྲེལ་གྱི་བསྒྲགས་གཏམ་འདི་བཞིན་ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ། ཌེན་མཱག། ཧྥིན་ལན། ཧྥ་རན་སི། འཇར་མ་ནི། ཨའི་སི་ལན། ཉི་ཧོང་། ལི་ཐུ་ཝེ་ནི་ཡ། ནེ་དར་ལན་སི། ནིའུ་ཛི་ལན། ནོར་ཝེ། སུའི་ཌེན། དབྱིན་ཡུལ། ཨ་རི་བཅས་རྒྱལ་ཁབ་15་ནས་འདོན་སྤེལ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་འཇར་མ་ནི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་ནང་ལ་བོད་དོན་ཞུ་སྐུལ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་2་ནས་6་བར་འཇར་མ་ནི་རྒྱལ་ཁབ་ནང་ལ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་རྣམས་དང་བཞུགས་མོལ་ཚོགས་འདུ་འཚོགས་ཏེ། ད་ལྟ་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་དང་རིག་གཞུང་སྐད་ཡིག་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་ཁག་གི་སྐོར་དང་། སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་གཏོགས་རིམ་པ་བྱེད་བཞིན་པའི་སྐོར། ད་ནང་བཞིན་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་སྐྱོན་གཏོང་བཞིན་པའི་སྐོར་སོགས་འགྲེལ་བརྗོད་དང་སྦྲགས། འཇར་མ་ནི་གཞུང་ངོས་ནས་བོད་དོན་ཐོག་ལ་ཐུགས་ཁུར་ཡོང་བའི་ཞུ་སྐུལ་གནང་འདུག་ཕྱོགས་མཚུངས་འཇར་མ་ནི་གཞུང་གི་ཆོས་དད་རང་དབང་དམིགས་བསལ་ལས་ཁུངས་ཀྱི་འགན་འཛིན་ཨན་ཀི་ཨོ་བྷ་མན་ལགས་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་བོད་ནང་གི་དགོན་པའི་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་པ་དང་། དགོན་སྡེ་ཁག་གཏོར་བཤིག་བཏང་བའི་ཛ་དྲག་གནས་སྟངས་སྐོར་དང་འབྲེལ། བོད་ནང་གི་ཆོས་དད་རང་དབང་གི་གནས་བབ་སྐོར་ལ་གསལ་སྟོན་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་འཇར་མན་དུ་གནས་འཁོད་ཐའེ་ཝན་གཞུང་ཚབ་པ་དང་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་འཇར་མ་ནི་རྒྱལ་ས་འབར་ལིན་ཁུལ་གྱི་འགན་འཛིན། Friedrich Naumann Foundation ཞེས་འཇར་མན་རོགས་ཚོགས་ཀྱི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན། འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཅས་སོ་སོར་མཇལ་འཕྲད་གནང་ཡོད་ལ། འཇར་མ་ནིར་བཅའ་བཞུགས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ལྷག་པར་དུ་ཁ་སང་ཕྱི་ཚེས་6་རེས་གཟའ་ལྷག་པའི་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་འཇར་མ་ནི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ། འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷ་རན་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་པི་ཊར་ཧེ་ཌ་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་མཱ་རི་ཡ་ཀི་ལན་ཤེ་མིང་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རེང་མུ་ལར་ལགས་བཅས་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ཚོགས་འདུ་འདིའི་ཐོག་ལ་སྤྱི་འཐུས་རྣམ་གཉིས་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་ལ་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་པའི་སྐོར་དང་། སྒེར་གཉེར་སློབ་གྲྭ་ཁག་དང་དགོན་པའི་སློབ་གྲྭ་ཁག་སྒོ་བརྒྱབ་ཏུ་བཅུག་པ། བོད་ནང་ཆུ་མཛོད་གློག་ཁང་གསར་འཛུགས་བྱས། ཉེ་འཁོར་གྱི་དགོན་གྲོང་གཉིས་གཏོར་བཤིག་བཏང་བ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་སྐོར་དང་འགྲེལ་བརྗོད་གནང་སྟེ། གྲོས་ཚོགས་འཐུས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གྱི་འགན་དབང་ཡོངས་རྫོགས་མགོན་པོ་གང་ཉིད་ཁོ་ན་ལ་ཡོད་པ་མ་གཏོགས། གཞན་སུ་ལ་ཡང་ཐེ་གཏོགས་དང་ཐག་གཅོད་བྱ་རྒྱུའི་དབང་ཚད་མེད་སྐོར་གྱི་བསྒྲགས་གཏམ་འདོན་སྤེལ་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་འདུག་ཐེངས་འདིར་བཞུགས་མོལ་ཚོགས་འདུའི་སྐབས་སུ་སྤྱི་འཐུས་རྣམ་གཉིས་དང་ལྷན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་གི་འགན་འཛིན་སྐུ་ཞབས་ཀའི་མུ་ར་ལགས་དང་། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། འབར་ལིན་བོད་རིགས་ཚོགས་པའི་ཚོགས་གཙོ་དོན་གྲུབ་སྒྲོལ་དཀར་ལགས། འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཌེ་ཝིད་མི་སར་ལགས་བཅས་ལྷན་ཞུགས་གནང་འདུག་གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་འཐབ་རྩོད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་འཇར་མ་ནི་ཁུལ་གྱི་བོད་དོན་ཞུ་སྐུལ་གྱི་ལས་རིམ་དེ་ལེགས་པར་གྲུབ་པ་དང་བསྟུན། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་བོད་དོན་ཞུ་གཏུག་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net གཉིས་ཀྱི་ཐོག་ལ་གཟིགས་ཀྱི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།